Hello, friend. Let's go. ཨོ་ད་ང་ཚོ་བྲག་ཕུག་ནང་ལ་འགྲོ་གི་ཡོད། ཤོ་མོ་འདི་བྲག་ཕུག་ག་རེད། ཤོ་མོ་འདི། རང་འདི། ཨེག་ཤན་རེད། ཡ་ད་འདི་བྲག་ཕུག་འདི་ག་རེད། महादेव दर्शन गर्न जाने बाटो छ। ཨའི། भित्र जाने बाटो। ད་འདི་བྲག་ཕུག་མ་རེད། འདི་ག་ཟིན་འདི་འདྲ་ཞིག་རེད་དེ། ཨིན་འདྲ་རེད། མེ་མེ་འདི་ག་རེ་རེད་ཨ་འདིར། འདི་བྲག་ཕུག་མ་ར་ཏི་གི་བྲག་ཕུག་དེ་འཆི་མེད་ཚེ་ཡི་རིག་འཛིན་གྲུབ་པའི་ཚེ་མགོན་པོ་ཚེ་དཔག་མེད་ལ་ཕྱག་འཚལ་ལོ། ཨོ་དེ་བྲག་ཕུག་དེ་རེད། རེད། འདི་ལ་ནི། ད་འདི་དང་མོ་ཞི་ལ་འདི་རེད། ཞི་ལ་ག་རེ་བྱེད་དེ་ཡ། འདི། ད་དེ་བྲག་ཕུག་མ་རེད། འདི་ག་སེ་ཨིན་འདྲ་ཅིག་རེད་དེ་དེ་རེད། ད་ང་ཚོ་ལ་ག་རེ་དགོས་འདུག་ལབ་ན། འགྲེལ་བཤད་ཅན་ཞིག་དགོས་འདུག་ཨོ་ད་སངས་རྒྱས་ཚེ་དཔག་མེད་ཀྱི་ཚེ་བུམ་ཨིན་ན་ཡོད། ཚེ་དཔག་མེད་ཀྱི་ཚེ་བུམ་འདི། ཟླ་བ་གསུམ་མཚམས་བཞུགས་རེད་ཟེར། ཟླ་བ་གསུམ་ཕའི་ནང་ལ་མཚམས་བཞུགས། དེ་ནས་ཐ་མ་ལ་དེ་སྒྲུབ་སྟངས་འདི་ལ་དེ་འདི་ནི་ཚེ་དཔག་མེད་བཞུགས་རེད་ཟེར། མི་ཡོང་ཟེར། ཨི་ནི་སྐུ་དེ་སོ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 ་ལ་ཞིག་རྒྱག་གི་འདུག་ཡ། ཅེ་ཅེ་རྒྱག་གི་འདུག་ཅེ་ཞིག་ནས། འདི་ཕའི་ཤུལ་དུ་འདི་ཁ་ཁ་ཁ་འོ་དེ་ན། སྐུ་ཆུང་མ་ཞིག་འདུག་ཨ་ཡིན་ན། འོ་འདི་འདི་འདི་འོ་དེ་འོ་དེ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 ། ཅི་འདྲ་འདྲ་བོ་རྒྱག་གི་འདུག་འདི་དེ་ན། དེ་ད། དེ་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 དེ། དང་པོ་ཡང་སྐུ་རེད། དེ་དེ་དེ། དེ་དེ་སེའུ་དེ་ནང་ལ་དེ། ད་དེ་དེ། སྐུ་ཆུང་མ་རེད་དེ་གུ་རུ་རིན་པོ་ཆེ། ཆུང་མ་རེད་དོ་དེ། ང་ད་མིག་སྐྱོ་ན་ག་རེ་རེད། རྒྱ་ཡ་རྒྱ་ལོ་ཁོང་པ་གསུམ་ཡོང་རེད་ཟེར་གི་གཉིས་ཡོང་རེད། ད་ངའི་བི་རོ་པ་འདྲ་བོ་མཐོང་ན། ཅི་གཏོང་གི་ཡ། ཁ་བཏགས་ཅིག་ཁྱེར་ནས། ཁ་བཏགས་ཁྱེར་ནས་སང་ཉིན་སླེབས་ར། སང་ཉིན་སླེབས། ད་ལྟ་དྲང་པོ་མ་རེད་དེ་ག་ཨ་ཕའི་དེ་ལ་ཡིན་པས་ཕའི་དེ་ག་རེད། འཇམ་པའི་དབྱངས། འཇམ་པའི་དབྱངས་ཕྱག་ན་རྡོ་རྗེ་འདི་གསུམ་ལ་རིགས་གསུམ་མགོན་པོ་ཟེར་ལབ་ཀྱི་ཡོད། དེ་དེས་ན་འདི་ད་ལྟོ་ང་ཅི་ས་ཆ་འདི་ལ་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གཟུགས། དེ་འཕགས་པ་སྤྱན་རས་གཟིགས་ཀྱི་ས་ཆ་རེད་འདི་ལ། དེ་འདི་གུ་རུ་རིན་པོ་ཆེ་གིས་རྒྱ་གར་ལ་དགོངས་པ་ལ་གཟིགས་ནས་དེ་ཤར་མ་ར་ཏི་ཀ་ལ་རིགས་གསུམ་མགོན་པོ་གི་གནས་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་གྱིས་བརླབས་ཀྱི་གནས། དེ་ལ་དེ་ས་ཆ་ལ་རྗེ་བཙུན་འཕགས་མ་སྒྲོལ་མ་ཞབས་ཀྱིས་བཅགས་དངོས་སུ་བྱོན་བྱོན་གྱི་ས་ཆ། རྗེ་བཙུན་མི་ལ་རས་པ་དངོས་སུ་དེ་ས་ཆ་ལ་བྱོན་བྱོན་གྱི་ས་ཆ་ཡིན་པས་དེ་ཧ་ལས་སའི་གནས་འདུག་ཟེར། འདི་གནས་འདི་ཧ་ལས་སི་འདུག་ཟེར་གུ་རུ་རིན་པོ་ཆེ་ཞལ་ལས་གསུངས་གསུངས་པས། འདི་ལས་བརྟེན་འདི་ས་ཆ་གི་མིང་ད་ལྟོ་ཧ་ལས་སི་ཧ་ལས་སི་ལབ་ཀྱི་འདུག་དེ་འདི་གི་འདི་ཀི་ཏབ་ལ་ཡོད་རེད། འདི་གུ་རུ་རིན་པོ་ཆེ་གི་འདི་ལ་ཡོད་རེད། དེ་ཧ་ལས་སི་གུ་རུ་རིན་པོ་ཆེ་གི་ཞལ་ལས་གསུངས་འདུག་དེ་ལས་གུ་རུ་རིན་པོ་ཆེ་འདི་ས་ཆ་ལ་ཕེབས་འདུག་དེ་གུ་རུ་རིན་པོ་ཆེ་འདི་ས་ཆ་ལ་འགྲོ་གི་ཡིན་ཟེར་གསུངས་པས། འདི་ས་ཆ་ལ་ཕེབས་ནས། ཡ་གངས་ཀྱི་བྲག་ཕུག་སོ་སོ་ཅིག་འདུག་དེ་ལ་གུ་རུ་རིན་པོ་ཆེ་ཚེ་སྒྲུབ་པ་ཚེ་སྒྲུབ་ཀྱི་སྒྲུབ་པ་བརྒྱབ་འདུག་ཨོ་གངས་ཀྱི་བྲག་ཕུག་དེ་ལ། དང་པ་དེ་གངས་ཀྱི་བྲག་ཕུག་ལ་ཟླ་བ་3་དང་ཉི་མ་7་དེ་བྲག་ཕུག་ལ་བཞུགས་ནས་དེ་གུ་རུ་རིན་པོ་ཆེ་ཚེ་ཡི་སྒྲུབ་པ་བརྒྱབ་པའི་གི་སྐབས་སུ་ལོ། གུ་རུ་རིན་པོ་ཆེ་གི་ཕྱག་ཕྱི་ཞུ་དེ་གི་བས་ཡབ་དང་ཡུམ་གྱི་སྐུ་ཚབ། ད་གུ་རུ་རིན་པོ་ཆེ་ལ་ཡབ་དང་ཡུམ་དེ་ཡོད་མ་རེད། ཁོ་རང་མེ་ཏོག་པདྨ་གི་སྦུག་ལས་འཁྲུངས་འཁྲུངས་ཀྱི་སྐུ་རེད། ཡིན་རུང་ཁོ་དེ་ལྟར་ན་ཕེབས་ད་ལོ་ཁོ་གི་ཡབ་དང་ཡུམ་གྱི་སྐུ་ཚབ་དེ་ཡི་དམ་རྡོ་རྗེ་ཕག་མོ་དང་ཡི་དམ་རྟ་མགྲིན། ཁོང་གཉིས་ཀྱི་ཏེ་ཡབ་ཡུམ་གཉིས་ཀྱི་སྐུ་ཚབ་པས་ཁོ་ལ་ཕྱག་ཕྱི་ཞུ་ནས་ཏེ་ཁོ་བརྒྱུད་པ་བརྒྱུད་པ་ཟླ་བ་3་གྱི་ནང་ལ་ཚེའི་སྒྲུབ་པ་ཁྱུ་ཚར་སོང་བ་དེ་མོ། བཅོམ་ལྡན་མགོན་པོ་ཚེ་དཔག་མེད་དང་ཞལ་མཇལ་གསུང་ཐོས། ཏེ་ཚེའི་དངོས་གྲུབ་དེ་ག་ར་ཁོ་ར་གི་བཞེས་ཚར་གྱི་ཤུལ་ལོ། དེ་བྲག་ཕུག་ལ་ཕེབས་ནོ། དེ་བྲག་ཕུག་ལམ་བར་གཉིས་པ་རེད། གཉིས་པ། ད་དེ་བྲག་ཕུག་ལ་ཕེབས་པའི་གི་སྐབས་སུ་ལ་ཏེ་ཁོ་ར་དེ་གནད་དོན་དེ་ཏེ་དེའི་ས་ཆ་ལ་བདུད་མོ་ཅིག་ཡོད་ཟེར། ཏེ་བདུད་མོ་དེ་དམ་བཏགས་དགོས་རེད་ཟེར་ཏེ་ཁོ་ར་དེ་བསམ་དེ་གི་བས་ཏེ་དེ་ས་ཆ་ལ་ཕེབས་ནོ། ད་དེ་ས་ཆ་ལ་ཕེབས་ད་ལོ་ཏེ་ད་ས་ཆ་འདི་ལ་འགོ་དང་པ་ཏེ་དེ་ས་ཆ་ལ་བཞུགས་ནོ། དེ་ས་ཆ་ལ། ད་དེའི་ས་ཆ་ལ་ཁོ་ར་སྐུ་ཡར་བཞེངས་ནས་དེ་སྒྲུབ་པ་བཀའ་བརྒྱད་ཀྱི་ཉམས་ལེན་གནང་ས་གི་ས་ཆ་དེ་འདི་རེད། འདི་ལས་བརྟེན་འདི་གི་བས་འདི་ས་ཆ་གི་འདི་དགོན་པ་གི་མིང་ལ་སྒྲུབ་པ་བཀའ་བརྒྱད་དགོན་པ་ཟེར་ལབ་ཀྱི་འདུག་ཨོ་ཡ་གངས་ཀྱི་དགོན་པ་དེ་ཚེ་སྒྲུབ་ཀྱི་དགོན་པ་ཟེར་ལབ་ཀྱི་འདུག་ད་དེ་སྐབས་སུ་ལ་དེ་སྒྲུབ་པ་བཀའ་བརྒྱད་ཉམས་ལེན་གནང་མི་གི་སྐབས་སུ་ལ་ཁོ་ར་གི་དབུ་ཞྭ། གུ་རུ་རིན་པོ་ཆེ་ཁོ་ར་གི་དབུ་ལ་དབུ་ཞྭ་འདུག་དེ། དབུ་ཞྭ་དེ། དབུ་ཞྭ་འདུག་ན་ལ། དེ་དབུ་ཞྭ་དེ་གཅིག་གཉིས་གསུམ་བཞི་ལྔ། དེ་ཁོ་རང་གི་དབུ་ཞྭ་རེད། དབུ་ཞྭ་གི་པར། དེ་དབུ་ཞྭ་ཟེར་ལབ་ན་དེ་རིགས་ལྔ་ཟེར་ལབ་ན་དེ། དེ་ད་ཁོ་དབུ་ཞྭ་གི་པར་དེ་དེ་རེད། ད་དེ་ལས་ཁོ་རང་གི་ནང་ལ་མ་ཏི་ཁ་ཊམ། ཁ་ཊམ་ཀ་འདུག་ཁ་ཊམ་ཀ་ལ་མིག་གི་ཐོད་པ་གསུམ་བཙུགས་འདུག་མིན་ན་དེ། དེ་ཁ་ཊམ་ཀ་དེ་དེ་རེད། གཅིག་གཉིས་གསུམ། དེ་རིང་པོ་དེ་ཁ་ཊམ་ཀ་དེ་ལ་ཁ་ཊམ་ཀ་དེ་དེ། དེ་ནང་ལ་བཏང་ན་འགྲིག་ག་རེད། དེ་ཅི་མིན་ནོ་ག་རེ་ཡིན་ནམ་པ་རེད་རིན་པོ་ཆེ། དེ་རྡོ་དེ་དེ་རེད། དེ་ཁ་ཊམ་ཀ་ལ་དེ་དར་དཀར་པོ་ཅིག་བསྡམས་འདུག་ཁ་དར་དཀར་པོ། དེ་རྡོ་དཀར་པོ་ཅིག་འདུག་དེ་ལ། དེ་ཁ་དར། ཁ་དར་གྱི་རྗེས་རེད་དེ་དཀར་པོ་དེ། དེ་ཁ་དར་གྱི་རྗེས། ད་དེ་ལ་དེ་ཌ་མ་རུ། ཌ་མ་རུ་ཟེར་ན་ད་ཏོག་ཏོག་ཏོག་ད་འགྲོ། དེ་ཌ་མ་རུ། ད་དེ་དྲིལ་བུ། དྲིལ་བུ་གི་པར། ད་དེ་ལ་ཁོ་ར་དེ་སྒྲུབ་པ་བཀའ་བརྒྱད་ཀྱི་ཉམས་ལེན་གནང་། དེ་སྒྲུབ་པ་བཀའ་བརྒྱད་ཀྱི་སྲུང་མ་གནམ་མེད་ས་མེད་ཆེན་པོ། དེ་ད་དགོངས་འདུས་ཕུར་པ། དེ་མང་པོ་ཡོད། ཁོང་ལྔ་ཁོང་བརྒྱད་ཡོད་རེད། ཁོང་བཀའ་བརྒྱད། གི་ཀླད་རྡུལ་དང་པུས་མོ། པུས་མོ་ཧ་གོ་མོ། དེ་ཀླད་རྡུལ་རེད། དེ་པུས་མོ་རེད། ད་ཁྱོད་རང་གི་བློ་ཡག་པོ་དེ་ཚར་བཏང་ཤིག་ཡ། ཡ་དེ། ཡ་གང་གི་ནང་ན་རྡོ་རྗེ་རང་བྱོན་ཅིག་གང་གི་རེད། རྡོ་རྗེ་རང་བྱོན་ཅིག་ཨོ་དེ་རྡོ་རྗེ་རང་བྱོན་རེད། ཁ་དང་། ཨོ་དེ་རྡོ་རྗེ་རང་བྱོན། ཨོ་དེ་གི་ནང་ལ། པུས་མོ་གི་ནང་ལ་གུ་རུ་རིན་པོ་ཆེ་གི་པུས་མོ་གི་ནང་ལ་རྡོ་རྗེ་རང་བྱོན། ཨོ་ཞབས་མ་རེད། པུས་མོ་པུས་མོ། པུས་མོ་ལ་རྡོ་རྗེ་རང་བྱོན། རྡོ་རྗེ་ཟེར་ན་དེ། རྡོ་རྗེ་ཧ་གོ་རེད། རྡོ་རྗེ་དང་དེའུ། རྡོ་རྗེ། ཨོ་དེ་རྡོ་རྗེ་རང་བྱོན་རེད། ད་དེ་ལ་ཁ་ཤོད། འདི། ཞབས་རྗེས། ཨོ་འདི་ཞབས་རྗེས་རེད། འདི་ཕྱག་རྗེས། ཨོ་ཁོ་ཡི་རྗེས་རེད་ཨོ། འདི་ཞབས་གཅིག་འདི་ལ་ཡོད་རེད། ཨོ་འདི་ཞབས་རྗེས་གཅིག་འདི་རེད། ཨོ། ད་འདི་ཕྱག་རྗེས་རེད། ཕྱག་རྗེས་གཅིག་འདི་ལ། འདི་ང་གློག་གཏད་ས་འདི་ལ་ལག་པ་གི་རྗེས་འདི་ལག་པ་མ་ཨ་ནི་ལ་ཀི་ཀི་མཐོང་གི་མི་འདུག་ཨོ་འདི་ཕྱག་རྗེས་རེད་འདི། ཨོ། ད་འདི་གུ་རུ་རིན་པོ་ཆེ་འདི་ལ་བཞུགས་ནས་དེ་ཐུགས་དམ་གནང་གནང་གི་སྐུ་གཟུགས་ཀྱི་རྗེས། སྐུ་གཟུགས་ཀྱི་རྗེས་ཚང་མ་འདི་ལ་ཡོད་རེད། ད་ཡང་ནང་ལ་དཀར་པོ་དཀར་པོ་མཐོང་གི་འདུག་འདི་གི་ནང་ལ་ཞལ་མཇལ་བ་ཡིན་ཟེར་ལབ་ཀྱི་འདུག་ཞལ་འདི་བས་ཅིན་འདིའི་སྐབས་སུ་ལ་ཁོ་ར་ཚེའི་སྒྲུབ་པ་ཐོབ་ཚར་སོང་ནས་འདི་གི། བཅོམ་ལྡན་མགོན་པོ་ཚེ་དཔག་མེད་ཀྱི་ཞལ་པད་རྒྱལ་བ་ཡིན་ཟེར་ལབ་ཀྱི་འདུག་དེ་གི་ནང་ལ། གུ་རུ་ཚེ་དཔག་མེད་ཟེར་ཞུ་ན་འགྲིག་པ་རེད་འདུག་གུ་རུ་ཚེ་དཔག་མེད་ཟེར་ཞུ་ན་འགྲིག་པ་རེད། འདི་ཚེ་དཔག་མེད་ཀྱི་རིགས་ལྔ་དཀར་པོ་དཀར་པོ་འདུག་གཅིག་གཉིས་གསུམ། འདི་ཚེ་དཔག་མེད་ཀྱི་རིགས་ལྔ། འདི་རིགས་ལྔ་རེད། འདི་ཞལ་འདི་ཚེ་དཔག་མེད། སྐུ་གཟུགས་འདི་གུ་རུ་རིན་པོ་ཆེ། འདི་གནམ་མེད་ས་མེད་རྩ་ཆེན་པོ་འདུག་ད་འདི་ལ་ཅི་བྱེད་ཀྱི་འདུག་ཡ་ལ། འདི་ནམ་མཁའ་ཡེ་ཤེས་པའི་སྤྱན་ཟེར་ལབ་ཀྱི་འདུག་ནམ་མཁའ་ལ་ལྷ་ཡེ་ཤེས་པ་ཟེར་གྱི་ཡོད་རེད། དེ་ཡེ་ཤེས་པའི་གི་མདའ་ཕོག་གི་ཡོད་ཟེར་ལབ་ཀྱི་འདུག་ཡེ་ཤེས་པ་གཟིགས་ཟེར་ལབ་ཀྱི་ཡོད། དེ་ཡེ་ཤེས་པའི་སྤྱན་མིག་སྦུག་མ་འདི་འདི་རེད། འདི། མིག་འདི། Three eye one, three eye one ཙམ་རེད་ན། འདི་རེད། འདི་ཐིག་ནས་ད། འདི་གི་ནང་ལ་དཀར་པོ་ཅིག་མཐོང་གི་འདུག་འདི་དཀར་པོ་འདི་དུང་དཀར་རང་གི། དུང་འདྲ་བོ་ད། དུང་འདྲ་པོ་འདུག་མེད་ན། འདི་དུང་དཀར་རང་གི་རེད། འདི་དུང་དཀར་རང་གི། ད་ཡ་གང་ལོ་རྡོ་ཅིག་འདི་མཐོང་གི་འདུག་འདི། མཐོན་པོ་འདི། འདི་རྡོ་འདི། ཀ་པ་ལི། ཐོད་པ། ཀ་པ་ལི་ཐོད་པ་ལ་ཐོད་པ། ཐོད་པ་ལ་བདུད་རྩི་བླུགས་ནས་དེ་བདུད་རྩི་ཁོལ་ནས་དེ་དེ་གུ་རུ་རིན་པོ་ཆེ་གིས་བདུད་རྩི་དེ་ཁོལ་ནས་དེ་བདུད་རྩི་ལ་མེ་འབར། དེ་མེ་ལ་མེ་ཡར་གནམ་ལ་དེ་མེ་རི་འགྲོ་འགྲོ་ཡིན་ཟེར་དེ། མེ་འགྲོ་འགྲོ་གི་ཤུལ་ཡིན་ཟེར་ལབ་ཀྱི་འདུག་དེ། ད་དེ་ལས་དེ་ཁྱེད་རང་གི་བློ་དེ་བལྟས་ན་མཐོང་གི་རེད་དེ། གུ་རུ་རིན་པོ་ཆེ་གི་ཚེ་འདི། ཚེ་འདི། ཚེ་འདི་ཟེར་ན་དེ་ཚེ་དབང་གནང་གི་འདུག་ཚེ་དབང་། ཚེ་དབང་ཚེ་དབང་། ཚེ་དབང་གནང་གི་འདུག་འདི་གི་སྐབས་སུ་ལ། ཚེ་རིང་། ཚེ་རིང་རིལ་བུ་བྱིན་གྱི་འདུག་འདི་ཟ་ཡ་དེ། འདི་གུ་རུ་རིན་པོ་ཆེ་གི་ཕྱག་གི་འབྲི་འགྲོ་ཡིན་ཟེར། འདི་ཚེ་རིང་འདི་གུ་རུ་རིན་པོ་ཆེ་གི་ཕྱག་གི་འབྲི་འགྲོ་ཡིན་ཟེར། འདི་གནས་ཀྱི་ཡི་གེ་ལ་འདི་བྲིས་འདུག་འདི་གནམ་མེད་ས་མེད་འདི་ཡག་པོ་རེད། འདི་རང་བྱོན་རེད་འདི། འདི་གི་འོག་ལས་འདི་ཅི་འགྲོ་འདི་འདི། དེ་བདུད་རྩི་བླུགས་ཡ་ཡི་དེ་ཀ་པ་ལི། ཐོད་པ། དེ་ཁྲེག་ཁྲེག་ཁྲེག་འདུག་དེ་གུ་རུ་རིན་པོ་ཆེ་གི་ཕྲེང་ང་། དེ་ཕྲེང་ང་ཡིན་ཟེར་ལབ་ཀྱི་འདུག་དེ། དེ། ད་དེ་ལས་ཕར་ལ་ལྟ་ན། ད་དེ་ད་དེ། དེ་ཅི། ནོར་གྱི་བདག་པོ་ཨཱརྱ་ཛམ་བྷ་ལ་རྣམ་སྲས། ཛམ་བྷ་ལ་ཧ་གོ་གི་འདུག་དེ་ཛམ་བྷ་ལ་གི་སྐུ་གཟུགས་ཡིན་ཟེར་ལབ་ཀྱི་འདུག་དེ། དེ་ཅི་ཨ་ནི་ཅིག་ཛམ་བྷ་ལ་གི་སྐུ་གཟུགས་ཡིན་ཟེར། ནོར་ལྷ་པེ་ཏ་རྣམས་ལ། དེ་རེད། དེ་ཁོ་རང་གི་ཁྲི། མ་ལ་ཁྲི་རེད། དེ་ཡར་ལ་ཁོ་རང་གི་སྐུ་གཟུགས་རེད། ད་ལྟ་ཁོ་གི་ཕྱག་གཡས་པ་རུ་དྲ་བསྣམས་པ་དེ་དེ་རེད། ཕྱག་གི་པར་དེ་དེ་ཕྱག་གཡས་པ་རུ་དྲ་བསྣམས་པ་དེ་དེ། དེ་ནང་ལ་རུ་དྲ་དེ་དེ་རེད། དེ་རུ་དྲ་རེད། ད་ཕྱག་གཡོན་མ་ནོར་ལི་བསྣམས་པ་དེ་ཁོ་རང་ནོར་གྱི་ནོར་བུ་ཅིག་བསྣམས་ནས་ཡོད་མེད་ན། དེ་ནོར་ལི་དེ་དེ་ཕྱག་གཡོན་པ་དེ་དེ་ནང་འོང་ན་ལས་ཕར་ལོག་ཏུ་འགྲོ་ན་དེ་ནག་པོ་ཞིག་འདུག་དེ་ནོར་ལི། དེ་ཁོ་རང་ནོར་གྱི་བདག་པོ་ཨཱརྱ་ཛམ་བྷ་ལ་གི་སྐུ་གཟུགས་ཡིན་ཟེར་ལབ་ཀྱི་འདུག་ད་དེ་ནོར་གྱི་བདག་པོ་ཨཱརྱ་ཛམ་བྷ་ལ་ན་གུ་རུ་གི་གནས་ན་གང་ཡིན་ན་ཟེར་ན། དེ་དེ། གཏེར་དེའི་ནང་ལ། གཏེར་སྤངས་ལ་རེད། དེ་གུ་རུ་རིན་པོ་ཆེ་གི་གཏེར། འདི་ལ་གཏེར་དབྱེ་བ་གི་ཡོད་ཟེར། གཏེར་ཚུགས་ཀྱི་ཡོད་ཟེར་འདི་ལ། མ་འོངས་པ་འདི་ལ་དེ་ལྟ་ག་ཅི་ར་གུ་རུ་འདི་ལས་གཏེར་འདི་གི་དོན་དུ་གཏེར་ཡོད་ཟེར་ཡིན་པས། དེ་གུ་རུ་རིན་པོ་ཆེ་གི་གཏེར་འདི་བཙུགས་པའི་སྐབས་སུ་ལ་གུ་རུ་རིན་པོ་ཆེ་གི་ཕྱག་འདི་གི་ཨ་ནི་གི་ཕར་དབྱེ། གཅིག་གཉིས་གསུམ་བཞི་ཕར་དབྱེ། དེ་ཨ་ནི་ཐེ་པོ་སྦོམ་འདི་གི་ཕར་ཐི་བ་བཅབ། སིལ་བཅབ་དེ་གི་ཕར་ནང་ལ་བཙུགས། ནང་ལ་བཙུགས། དེ་དེ་ཨ་ནང་ལ་གཏེར་ཡོད་ནི་དེ་གི་དེ་ནོར་གྱི་བདག་པོ། དེ་ཁོ་རང་ནང་བཞུགས་དགོས་མི་དེ་ཁོ་བདག་པོ་རེད། ནོར་གྱི་བདག་པོ་ཨཱརྱ་ཛམ་བྷ་ལ་དེ་ཚང་མས་ཚང་མས་ཁ་ཆེན་པོ་རེད་དེ། ད་ང་ཅི་རེད་ནོར། དེ་ལྟར་གཡག་དེ་ལྟར་ནོར་གྱི་བདག་པོ་ཨཱརྱ་ཛམ་བྷ་ལ་ཟེར། འདི་གི་ནང་ལ་བ་ཕྱུགས་ཀྱི་འོ་མ། ད་མི་འདི་གི་ཚིག་ལ་ཡོད་བདུད་འཇོམས་ཀྱི་པ། དེ་བ་ཕྱུགས་ཀྱི་འོ་མ་གི་ནང་ཚིག་ཅིག་ཡོད་ཟེར་ལབ་ཀྱི་འདུག་དེ་མཐོང་གི་འདུག་འདི་ལ་ལོ་10་15་སྔོན་མ་འོ་མ་ཡོང་གི་ཡོད་ཟེར། མ་འདུག་བསྡད་ཟེར་ན་ལག་པ་ལ་འོ་མ་ཡོང་གི་ཡོད་ཟེར། ད་ད་རེས་ནངས་པ་འོ་མ་དེ་ཡོང་གི་མི་འདུག་དེ་སྒྲུབ་ཆུ་ཏོག་ཙེ་ཏོག་ཙེ་ཐོབ་ཀྱི་འདུག་འདི་ལ་མི་རྣམས་བྱས་འགྲོ་ད་འགྲོ། དེ་ལས་ཕར་ལ་ཕུར་པ་འདུག་ཞེས་པ་ཡོད་རེད། དེ་ལ་སྒྲུབ་ཆུ་ཐོབ་ཀྱི་འདུག་དེ་གི་ནང་ལ་དེ་ཁྱོད་རང་གི་བློ་ཕར་ཚུར། དེ་བ་ཕྱུགས་ཀྱི་དེ་རེད། ཡ་གང་གི་དེ། དེ་དེ། འོ་མ། འོ་མ་བཞོ་ས་དེ། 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 འོ་མ། དེ་ལ་ག་ག་ལབ་ཀྱི་འདུག་འོ་མ། འོ་མ། འོ་མ་དེ། རྒྱབ་ལ། བར་ཆད་ལམ་སེལ་བཏང་གི་ཡོད་ག་མེའོ། བླ་མ་བཏང་གི་ཡོད། དེ་བར་ཆད་ལམ་སེལ་གྱི་ཚིག་ལ་ཕུར་པ་གསུམ་གྱི་འགྲེལ་བཤད་རྒྱབ་ཀྱི་ཡོད་རེད། དེ་ཕུར་པ་གསུམ་དེ་ས་ཆ་ལ་ཡོད་རེད། སྡོམ་གྱི་དེ་དགོན་པ་དེ་ལ་ཕུར་པ་ལྔ་ཡོད་རེད། དེ་ཕུར་པ་གསུམ་དེ་འགྲེལ་བཤད་ཡོད་རེད། ད་ང་བཅས་དེ་བར་ཆད་ལམ་སེལ་བཏང་ན། སྲིན་པོའི་ཁ་གནོན་མཛད་པའི་སྲས། ཆོས་སྐྱོང་སྤྲུལ་སྐུ་ཆ་ལུགས་ཅན། ཡབ་སྲས་གཟུགས་བཟང་ཁ་དོག་ལེགས། ཚེ་ཁྲི་དབུ་སྐྲ་སྲིད་ལས་འཛིན། དགུང་ལོ་16་ལོན་པའི་ཚུལ། རིན་ཆེན་རྒྱན་ཆ་སྣ་ཚོགས་གསོལ། ཕྱག་གཡས་འཁར་བ་གི་ཕུར་པ་བསྣམས། དེ་གུ་རུ་རིན་པོ་ཆེ་འཁར་བ་གི་ཕུར་པ་འདི་རེད། ཕྱག་གཡས་འཁར་བ་ཕུར་པ་བསྣམས། བདུད་དགྲ་སྲིན་པོའི་གི་ཁ་གནོན་མཛད། གཡོན་པས་ཙན་དན་གྱི་ཕུར་པ་བསྣམས། མོས་པའི་བུ་ལ་སྲུང་སྐྱོབ་མཛད་ཟེར་མི་ནི་མ་འདི་ལ་ཡོད་རེད། ལམ་ལ། མོས་པའི་བུ་ལ་སྲུང་སྐྱོབ་མཛད། མགུལ་ན་ལྕགས་ཀྱི་ཕུར་པ་བསྣམས། ཡི་དམ་ལྷ་དང་གཉིས་སུ་མེད། གཉིས་མེད་སྤྲུལ་སྐུ་འཛམ་གླིང་རྒྱན། ཐུགས་རྗེས་བདག་ལ་བྱིན་གྱིས་བརླབས། རྩ་བའི་བདག་སོགས་ལམ་སྣ་དྲོངས། སྒོམ་མེད་བདག་ལ་དངོས་གྲུབ་སྩོལ། ནད་པའི་བདག་སོགས་བར་ཆད་སེལ། ཕྱི་ཡི་བར་ཆད་ཕྱི་རུ་སེལ། ནང་གི་བར་ཆད་ནང་དུ་སེལ། གསང་བའི་བར་ཆད་དབུས་སུ་སེལ། དགྱེས་པའི་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དེ། མགུལ་ན་ལྕགས་ཀྱི་ཕུར་པ་དེ་འདི་རེད། མགུལ་ན་ལྕགས་ཀྱི་ཕུར་པ། ཕུར་པ་གཅིག་གཉིས་གསུམ་འགྲེལ་བཤད་རྒྱབ་ཡོད། འདི་ལ་ཨོཾ་རང་བྱོན་ཡོད་རེད། འདི་ཨོཾ་ཨཱཿཧཱུྃ་རང་བྱོན། འདི་ཤོརཊ། ཨོཾ་ཨཱཿཧཱུྃ་གེབ། ལོང་ཤོརཊ། འདི། གློག་མ་ལ་བལྟས་ན་ཡག་པོ་མཐོང་གི་འདུག་ཨོ་འདི་ལ་བལྟས་ན་ཡག་ཨོཾ་འདི་རང་བྱོན་རེད། ཨོ་འདི་ས་ཕྱོགས་གཞན་ཁ་ལ་ཡོད་མ་རེད་འདི་ཕུར་པ། འཛམ་གླིང་གཞན་ལ་ཡོད་མ་རེད། འདི་བར་ཆད་ལམ་སེལ་གྱི་ཁྲིད་ལ་ཡོད། པདྨ་བཀའ་ཐང་ལ་ཡོད། འདི་གུ་རུ་རིན་པོ་ཆེའི་ཀི་ཏབ་མང་པོ་ལ་ཡོད་རེད། འདི་ཕུར་པ་གཅིག་གཉིས་གསུམ་འདི་རེད། དེ་ཕུར་པ་གཅིག་དེ་ཡང་གང་ལ་འདུག་དེ་འགྲེལ་བཤད་མི་འདུག་དེ་ཕུར་པ་ཡིན་པས། དེ་ཕུར་པ་གཉིས་དེ་མ་ལ་ཡོད་རེད། ད་མ་ཟེར་ན་སྨད་ལ་ཟེར་ན་འགྲིག་མོ། སྨད་ལ་རེད། ཨོ་སྨད་ལ། གཉིས་ཡོད་རེད། ཙན་དན་གྱི་ཕུར་པ་དེ་སོ་སོ་ཕུར་པ་གཅིག་དེ་བྱིན་རླབས་ཡག་པོ། ག་ནེ་ཤ་བྷ་ག་ཝཱན། འདི་ལ་ཨ་ནེ་ཁྱབ་ལྷུང་གིར་ད། ཁྱོད་རང་མ་ལ་འགྲོ་གི་ཡོད་ཉ། ད་ཨ་ནེ་བས་ཨ་ནེ་ཞུ་ད་ཞུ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 ། ད་ན་ལས་བས་ལག་པ་བཙུགས་ན་ལས། ཕྲེང་ང་འདི་ལ་བསྟན་ན་འགྲིག་ག་རེད། བྱིན་རླབས་ཞུ་ནས་ཀྱི་དོན་ལ། དེ་ཁྱོད་རང་ལག་པ་དེ་ཕྱི་ཚུ་རེད། ནང་ཆེན་པོ་མ་རེད། ཆུང་ཆུང་ཅིག་ཡོད་རེད། འདི་ལ་ཕྲེང་ང་འདི་ལ་བཏང་། འདི་ལ་ཅིག་བསྟན་མེད་ན་ཡིད་གཏད་དེ་ཡག་པོ་བྱིན་རླབས་ཐོབ་ཀྱི་རེད། ཚེ་དར། ཨོ་འདི་རྡོ་རིང་པོ་འདི་ཚེ་དར། ད་ཚེ་དར་ཟེར་ན་རྣམ་པ་གཉིས་ཡོད་རེད། གཅིག་ལ་མདའ་དར་ཟེར་ལབ་ཀྱི་གཅིག་ཡོད། རེད། གཅིག་ཚེ་དར་ཟེར་ལབ་ཀྱི་ཡོད་རེད། ད་མདའ་དར་ཟེར་ན་བླ་མ་འདི་ཚོ་གི་ལག་པ་ལ་བཟུང་ནས་གཡང་ཁུག་གི་ཡོད་དེ། གཡང་ཁུག་ཡ་དེ་གཡང་ཁུག་བྱེད་ཡ་དེ་མདའ་དར། དེ་ཚེ་དར་ཟེར་ན་དེ་ཡ་ལྟེབ་ཁྲི་གི་ནང་ལས་མཆོད་གཤོམ་ལ། དེ་ལྟེབ་ཁྲི་ཚེ་འདྲི་ཚེ་གཏོར་ཚེ་ཆང་སྒྲུབ་མཆོད། དེ་ཚེ་ཆུ་འདི་ཚོ་ག་ར་བཞག་སའི་ས་ཆ་ལ་མདའ་གཅིག་དར་སེར་པོ་དཀྱིལ་ནས་དེ་བཞག་གི་ཡོད། དེ་ཚེ་གི་མདའ་དར། ཨོ། དེ་ཚེ་གི་མདའ་རེད། ཚེ་རིང་པོ་འདུས་ནས་ཀྱི་ཚེ་ཡི་གི་སྒྲུབ་པ་གནང་ནས་ཀྱི་ཚེ་དར། ད་དེ་ཐེམ་པ་སྤུན་བཞི། ཐེམ་པ་སྤུན་བཞི། ཐེམ་པ་སྤུན་བཞི། གླང་ཆེན་དེ་ནི། ཨོ། དེ། འདི་གླང་ཆེན་ལ་བྱས། དེ་གླང་ཆེན་རེད་དེ། ལྕགས་སྲེག་པ། སྤྲེའུ། ཨོ་དེ། རི་སྤང་། ཡེ། དེ་བྱ། ལྕགས་སྲེག་པ་དེ། རི་སྤང་ཟེར་ན་ག་སྐད་རེད་དེ། བོད་སྐད། རི་སྤང་ཟེར་བོད་སྐད་རེད། བོད་སྐད་ཡིན་ན། ཨོ་ཡེ་ཟེར་ན་དེ་ཚིག་ནང་ལ་དེ་ལོག་ལྟ་གི་དོན་ལ་ལབ་ཀྱི་འདུག་པ། ཨོ་དེ་ཐེམ་པ་སྤུན་བཞི། དེ་ཐེམ་པ་སྤུན་བཞི་གི་རྒྱབ་ཁ་ལ་ཤིང་དཔག་བསམ་ལྗོན་ཤིང་ཅིག་འབྲས་ལྟ་བུ་ཅིག་ཡོད་མེད་ན། དེ་ཤིང་དེ་དེ་ཅིག་ཡིན་ཟེར་ལབ་ཀྱི་འདུག་དེ་ཤིང་ཡིན་ཟེར། ཨོ་དེ། ཨོ་དེ་ཅིག་འདྲ་པོ་འདུག་པ་དེ་མོ་ཤི། ད་དེ་ལ། དེ་དུང་དཀར་ཅིག་མཐོང་གི་འདུག་ཨོ་དེ་དུང་དཀར་དེ་དུང་དཀར་གཡས་འཁྱིལ་རེད། ད་དུང་དཀར་མང་པོ་དེ་གཡོན་འཁྱིལ་འདུག་པ་དེ་མོ་ཤི། དེ་གཡས་པ་དེ་གནམ་ས་མེད་ཐོབ་ཀྱི་མི་འདུག་པ་དེ། གཡས་པ་དེ་ཐོབ་ན་ནོར་བུ་ཡིན་ཟེར་ལབ་ཀྱི་འདུག་པ་དེ་མོ། ཨོ་དེ་དུང་དཀར་གཡས་འཁྱིལ། དེ་དུང་དཀར་གཡས་འཁྱིལ་རེད། ད་དེ་གཏེར་གྱི་བུམ་པ། འདི་གཏེར་གྱི་བུམ་པ་རེད། འདི་བུམ་པ་མར་ས་ལ་བཞག་ནི། དེ་བུམ་པ་གི་དབྱིབས་དེ་དེ་ཅི་རེད། དེ་ཅི་དང་དེ་དང་དེ་བས་བཏང་མེད་པའི་བུམ་པ་གི་དབྱིབས་དེ་ཡང་གང་གི་དེ། དེ་ང་ཚོའི་ཆུ་བླུག་ཡག་གི་བུམ་པ་དེ་མེད་མ་གཏེར་གྱི་བུམ་པ་ཡིན་པས། ཡར་ལ་གཏེར། ནང་ལ་གཏེར་གྱི་བུམ་པ། ནང་གི་བདག་པོ་ཨཱརྱ་ཛམ་བྷ་ལ། ཨོ་མ། འདི་ཁོང་བཞི་ནང་ལས་ལ་ཡིན་པས་ཁོང་གཏེར་གྱི་དེ་ཡིན་པས། ད་ཡ་གང་ལོ་ཅི་ཐོག་གི་འདུག་ད་ཁྱོད་ཀྱི་བློ་དེ་གི་ཡ་ཨ་ཙི་ཐོག་གི་འདུག་མོ། ཡག་པོ་འདུག་ཨ་ནི་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་གཡས་སུ། དེ་འཕགས་པ་སྤྱན་རས་གཟིགས་ཞིང་ཁམས། འཕགས་པ་སྤྱན་རས་གཟིགས་ཕྱག་བཞི་པ་འདུག་འདི་གི་ཞིང་ཁམས་གཡས་སུ། ཅིག་མེད་དེ་རྣམས་སུ་ནི་རྩ་ཆེན་པོ་འདུག་ད་དེ། དུང་དཀར་རང་བྱོན། འཕགས་པ་སྤྱན་རས་གཟིགས་ཞིང་ཁམས་རང་བྱོན། དུང་དཀར་རང་བྱོན། དུང་དཀར་བཟོ་ལྟ་འདྲ་པོ་འདུག་མོ་ཤི། འོ་འདི་དུང་དཀར་རང་བྱོན། དེ་གཅིག་གི་ནང་ལ། དེ་གཅིག་གི་ནང་ལ། མཁའ་འགྲོ་གི་བརྡ་ཡིག་བརྡ་ཡིག་ཤོ་ཤོ། མི་གཡོ། ཡི་གེ་ཡི་གེ། མཁའ་འགྲོ་གི་དེ། ཡིག་བརྒྱ། དེ་ལས་ཚིག་འགྲེལ་གསོལ་འདེབས་དེ་ཚོ་མང་པོ་ཡོད་ཟེར་ལབ་ཀྱི་འདུག་དེ་ལ། དེ་ཁོ་མཁའ་འགྲོ་གི་སྒྲ་ཡིན་པས། ད་ཡང་གངས་ལ་བྲག་ཕུག་ཅིག་འདུག་དེ་བྲག་ཕུག་དེ་དུ་ཨ་ཞིག་བློ་ཡག་པོ་ཡོད་ན་ཁོ་རང་ཞལ་མཇལ་གྱི་ཡོད། དེ་མཁའ་འགྲོ་རྡོ་རྗེ་ཕག་མོ་གི་བྲག་ཕུག་འདི། འདི་མཁའ་འགྲོ་རྡོ་རྗེ་ཕག་མོ་གི་བྲག་ཕུག་རེད། ད་ད་ཅི་ང་རང་གི་བདུད་མོ་གཅིག་གི་སྐད་ཆ་བཤད་ཀྱི་མོ། བདུད་མོ་དམ་བཏགས་པའི་སྐད་ཆ་ཅིག་བཤད་ཡིན་མོ། ད་འདི་གུ་རུ་རིན་པོ་ཆེ་འདི་ས་ཆ་ལ་ཕེབས་ནས་བདུད་མོ་དེ་དེ་དཀྲུགས། ད་གུ་རུ་རིན་པོ་ཆེ་ཕེབས་ས་ཚོ་ད་ང་ལ་ཅི་བྱེད་འོང་ཟེར་མོ་ར་དེ་ཚ་ཅོག་འབབ་དེ་གི་རེད། དེ་མ་ལས་མོ་ར་གི་ཁྱིམ་དེ་མ་ཡིན་ཟེར་ལབ་ཀྱི་འདུག་ཁང་པ་དེ། དེ་མ་ལས་ཐེབས་ནས་དེ་ཡར་བྱུག་དེ་ཡར་ལ་གཡུག་ཏུ་བསྡད་ཡིན་ཟེར། དེ་མོ་ཡང་གཡུག་ཏུ་བསྡད་པ་ལ་དེ་གུ་རུ་རིན་པོ་ཆེ་གིས་དེ་མོ་ར་བཟུང་ནས་དེ་དེ། བཅུ་གཅིག་གཉིས་གསུམ་བཞི། བདུད་མོ་བཞི། ཨོ་དེ་བདུད་མོ་སྦོམ་པོ་དེ། འདི་ནང་ལ་སོང་ནས་དེ་བསྟན། དེ་བསྟན་དེ་དེ་ཕུར་པ་དེ་གི་དེ་དྲན་ནས་དེ་དམ་བཏགས་ནས་དེ་མོ་གི་གཟུགས་ལས་ཁྲག་དམར་པོ་དེ་དེ་མ་ཡང་ནི་ཁྲག་དེ་ལ་ཡིན་ཟེར། དེ་ཆུ་མ་རེད། དེ་དམར་པོ་དེ་ཁྲག་དེ་ཁྲག་རེད། ཨོ་དེ་བདུད་མོ་དེ་གི་གཟུགས་ལས་ཁྲག་དེ་ལས་ཨ་ནི་དཀར་པོ་དུ། ཨ་ནི་དཀར་པོ་གཉིས་དེ། བདུད་མོ་གི་ཤ་གི་ནང་ནས་ཚེ་ལུ། ཚེ་ལུ་དེ་ཡིན་ཟེར་ལབ་ཀྱི་འདུག་ཨ་ནི་ལས་དེ་བདུད་མོ་དེ་ནང་ལ་གཡུག་དེ་བསྐོར་ནས་དེ་མ་ད་དུ་རྒྱལ་སྒོ་བཟོ་འཇུ་བ་མོ་ཞིག་རྒྱལ་སྒོ་དེ་ནང་ལ་དེ་རྡོ་མི་འདྲ་པོ་བྱས་པ། ཨ་ནི་རྡོ་མི་འདྲ་པོ་དེ་བདུད་མོ་དེ་གི་གཟུགས་སུ་གཟུགས་པོ་རེད། ད་དེ་ལས་ཕར་དོན་ཕོ་ཡ་གི་མ་ལ་གོམ་པ་སྤྲད་ས་ཅིག་ཡོད། ཨ་ནི་གོམ་པ་སྤྲད་ས་གི་དེ་བདུད་མོ་གི་གདོང་། དེ་ཡར་ལ་ཏོག་ཙམ་ཅིག་ཡར་ལ་བལྟ་ན་ཐུ་བ་ལ་དེ་ཡོད་ཟེར་བ་ནི་ད་དུང་མི་ཅི་འདི་བདུད་མོ་གི་མགོ། ད་དེ་ལས་བདུད་མོ་གི་བྱང་དེ་སྙིང་དེ་ལས་རྒྱུ་མ་ནང་དེ་གློ་བ་མཆིན་པ་དེ་ཚོ་ག་ར་ཚང་མ་ཡར་བྲག་ལ་བཅག་དེ་ཡོད། དེ་ཡར་དེ་བདུད་མོ་གི་གཟུགས་དེ་གི་མ་ལས་ཡར་བལྟ་ན་མཐོང་གི་རེད། ཡ་མ་དེ་བཅོམ་གྱི་འདུག་ད་དེ་བདུད་མོ་དེ་གི་ཤ་ཟུར་དེ་ཚོ་ག་ར་ཡར་བྲག་ལ་བཅག་ནས་དེ་བདུད་མོ་གི་ད་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ། གུ་རུ་ད་སྐྱབས་མཛད་ན་ཟེར་གསོལ་བ་བཏབ་ནས། ཏེ་གུ་རུ་རིན་པོ་ཆེ་གིས་ད་འདི་ད་ཁྱོད་ར་བདུད་མོ་དེ་དམ་བཏགས་ཚར་སོང་། ད་ཁྱོད་ར་ད་རེས་ཀྱི་ཉི་མ་ལས་དེ་བདུད་མོ་མ་རེད། དེ་ཧ་ལེས་ཀྱི་ས་ཆ་ལ་གནས་ག་ཚོད་ཡོད་ན་སྒོ་ཕ་ག་ཚོད་ཡོད་ན་ཁྱོད་ར་གིས་ཡག་པོ་ལྟ་དགོས། ད་དེ་ལ་མི་དེ་ག་ཚོད་ཡོང་ན་དེ་དེ་ལ་ཁྱོད་ར་གིས་དེ་རྒྱབ། དེ་ལག་ཡོང་དེ་དེ་སྒྲུབ་ཆུ་ལ་ལག་པ་སྐྱེལ། དེ་ལ་སྒྲུབ་ཆུ་ལ་དབུ་དེ་དེ་དེ་རྨི་ལམ་བྱིན་རླབས་ཞུ་ན་ཡག་པོ་རེད། དེ་སྒྲུབ་ཆུ་དེ་ཁ་ལ་ཁྱེར་པ་ཙམ་གཅིག་གིས་རང་གི་གཟུགས་ལ་ཡོད་པའི་ནད་དང་ནད་རིགས་དེ་ཚོ་ག་ར་ཁ་ཅིག་དེ་དེ་ཁོ་ར་ནོར་གྱི་ཡིན་ཟེར་ལབ་ཀྱི་འདུག་ད་ནི་གནམ་ས་མེད་བྱིན་རླབས་ཆེན་པོ་རེད། ད་ནི་འདི་ལ་འགྲོ། ད་རྨི་ལམ་བྱས་དེ་དེ་ཆུ་དེ་ཁ་ལ་མ་སྐྱེ། ད་ཁ་ལ་སྐྱེ་ན་དེ་ད་དཔེ་མང་པོ་སྟོང་ཕྲག་སྟོང་ཕྲག་ལག་པ་སྐྱེ་གི་འདུག་ཟ་པ་རྒྱག་གི་ག་ཡ་མི་འདུག་འདི་ལ་བཙོག་པ་ཡང་འདུག་བྱིན་རླབས་ཡང་འདུག་དེ་ད་བྱིན་རླབས་དེ་རང་གི་གཟུགས་ལ་དབུ་ཞུ། དེ་ཁ་ལ་འཐུང་གི་འདུག་ང་ཚོ་མ་ལ་ཏོག་ཙེ་ཡོད། ཁྱོད་ཀྱི་མོ་མོ་ལ་མ་ལ་དེ་ཀླུ་པའི་དཔེ་ཚུ་ལ་གྱིན་འདུག་དེ་ན་ལས་དེ་འཐུང་མ་འཇུ་རྨི་ལམ་ཡག་པོ་བྱས། དེ་ཁ་ལ་ཁྱེར་པ་ཙམ་གཅིག་གིས་རང་གི་གཟུགས་ལ་ཡོད་པའི་གི་སྡིག་པ་དང་དེ་གྲིབ་དེ་ཚོ་ག་ར་དག་འགྱུར་བ་ཡིན་ཟེར་དེ་ནས་བྲིས་འདུག་དེ་གནམ་ས་མེད་རྩ་ཆེན་པོ་ཡིན་པས། གཅིག་མ་གི་དུང་དཀར་དེ་རྩ་ཆེན་པོ། གཉིས་དེ་སྒྲུབ་ཆུ་རྩ་ཆེན་པོ། གསུམ་པ་ན་ཕུར་པ་རྩ་ཆེན་པོ། བཞི་པ་ན་ལོ་དེ་དཀར་རྗེས་ཀྱི་སྒོ་དེ་སྐུ་གཟུགས་དེ་གནམ་ས་མེད་རྩ་ཆེན་པོ། དེ་ཡང་གང་གི་དེ་འབད་བ་ཅིན་ད་རུང་ཁོང་ཚོ་གི་ཧིན་དུ་གི་ནང་ལས་འབད་བ་ཅིན་ནི་ད་ཤི་བ་ཇི་ཡང་པ་ར་ཨུ་རེའོ་ཟེར། ཤི་བ་ཇི་ཡང་པ་ར་བ་གེའོ་ཟེར་མང་པོ་ལབ་ཀྱི་འདུག་དེ་ང་ཅིག་དེ་ཀི་ཏབ་ལ་ལྟ་ན་དེ་ཟངས་ཐེང་གི་གནམ་སྒོ་ཟེར་ལབ་ཀྱི་འདུག་དེ་གནམ་སྒོ་ས་སྒོ་ཟེར་ཡོད་རེད། ཨོ། ད་ད་རེས་ཀྱི་ཉི་མ་ལ་ཡིན་ན་རྩིས་ལ་ལྟ་ན་ཁྱིམ་ཐོག་བཀབ་མི་ཐུབ་ཟེར། ཁང་པ་ལ་དེ་བཀབ་མི་ཐུབ་ཟེར་བྱེད་ཀྱི་འདུག་ག་གནམ་སྒོ། གནམ་སྒོ་ས་སྒོ་དེ་གི་ཨོ་དེ་མང་པོ་ལབ་ཀྱི་ཡོད། དེ་ལ་བརྟེན་ཏེ་དེ་ཟངས་ཐེང་གི་གནམ་སྒོ་ཡིན་ཟེར་ལབ་ཀྱི་འདུག་དེ་ལ་ཕུ་ཕུ་བས་མ་རེད། དེ་ལ་འཐེན་ཏེ་ཕར་ལ་འགྲོ་འགྲོ་བས་མ་རེད། དེ་རུ་ཟངས་ཐེང་གི་གནམ་སྒོ་ཡིན་པས། དེ་རུ་དེའི་སྐབས་སུ་ལ་དེ་ལྟ་ན་བཞུགས་མི་འདི་ཚོ་ག་ར་དེ་ལྟ་ལྷ་ཡིན་པས། དེ་ལྟ་རིགས་གསུམ་མགོན་པོ་གི་གནས་ཡིན་པས། དེ་ལྟར་ན་བ་མི་འདི་ཚོ་གི་རྩ་རླུང་སྒོམ་འཕོ་བ་བརྒྱབ་ནས་མི་ད་རེས་ང་ཅི་མི་འདི་ཚོ་གི་ཨ་ནེམ་པའི་ཨ་ནེམ་པའི་ཡ་མི་ཊར་གཅིག་གཉིས་དེ་ཡ་ཕ་གི་འདུག་པ་དེ། དེ་དེའི་སྐབས་སུ་ལ་དེ་དེ་ག་ར་ལྷ་ཡིན་པས། གནམ་མེད་ས་མེད་ཕུ་རི་རོ་གྲོགས་མོ་དེ་ཚོ་དེ་ཡ་རེད། དེ་ས་ཆ་དེ་རྩ་རླུང་སྒོམ་ནས་ཡག་པོ། བཛྲ་གུ་རུ་བགྲངས་ན་ཡག་པོ། ཚེ་སྒྲུབ་བསགས་ན་ཡག་ཤོས་ཡག་ཤོས་དེ་ཚེ་སྒྲུབ། དེ་མང་པོ་མ་ཎི་དེ་མང་པོ་མང་པོ་སྒོམ་དགོས་ཀྱི་མ་རེད། དེ་ས་ཆ་ལ་ཚེ་སྒྲུབ་པ་བསགས་ཚུགས་ན། དེ་རང་གི་ཚེ་སྒྲུབ་པ་དེ་ཁ་ལས་བསླབ་ཚུགས་ན། དེ་ས་གོ་གཅིག་ན་དེ་ཡོད་པའི་ཏོག་ཙེ་གཅིག་བསགས་ཚུགས་ན་ནི་གནམ་མེད་ས་མེད་ཚེ་འཕེལ་གྱི་རེད། དེ་འདི་འབད་མ་ཚུགས་ན། བཛྲ་གུ་རུ་བགྲང་། སྐོར་ར་ཡག་པོ་རྒྱབ། དཔེར་ན་དེ་བོའུ་དྷ་དང་སྲིན་པོ་ལ་གནས་རྩ་ཆེན་པོ་རེད། འདི་ས་ཆ་ལ་བཛྲ་གུ་རུ་སྟོང་ཕྲག་གཅིག་འབུམ་གཅིག་སྦྱངས་ནས་དང་ ཨ་ནི་ས་སྐྱ་ལ་བཛྲ་གུ་རུ་1000་སྦྱོང་ནས་ཀྱི་མཉམ་མཉམ་ཡིན་ཟེར། འདི་ཤུགས་ན་གི་འདི་ཆེ་ཟེར་ལབ་ཀྱི་འདུག་དེ་ན་གི་ཆེ་དགོས་མི་ནས་དེ་འདི་གུ་རུ་རིན་པོ་ཆེའི་སྐུ་ངོ་མ་བས་དངོས་སུ་བས་འདི་ས་སྐྱ་ལ་སྒྲུབ་པ་ཐོབ་ཚུལ་གྱི་ཚེའི་སྒྲུབ་པ་ཐོབ་ཚུལ་གྱི་ས་སྐྱ་དེ་ནས་འདི་གི་གནམ་ས་གཉིས་བྱིན་རླབས་རྩ་ཆེན་པོ་ཡིན་པས། དེ་མི་ལ་ལྷ་མང་པོ་བྱོན་ནས་རྗེ་བཙུན་འཕགས་མ་སྒྲོལ་མ་བྱོན་ནས་རྗེ་བཙུན་མི་ལ་རས་པ་བྱོན་ནས། བླ་མ་རིན་པོ་ཆེ་འདི་ཚོ་འདི་ལྟར་ལོ་རྒྱུས་ར་མི་འདུག་དངོས་སུ་ལ་གནམ་མེད་ས་མེད་དེ་ག་དེ་གི་རིན་པོ་ཆེ་ག་ར་ཧི་གུ་བའི་ས་ཆ་ཡིན་པས། དེ་ཕྱོགས་བཞི་ལ་འདི་གི་ཕྱོགས་བཞི་ལ་ཚོགས་ཁང་བཞི་ཡོད་རེད། འདི་ལ་ཕྱི་ལ་ཕྱི་མི་སྐོར་ར་སྐྱབས་སུ་འགྲོ་སའི་ས་ཁ་ལ་ས་ཆ་ལ་ཚོགས་ཁང་བཞི་ཡོད་རེད། ཤར་དེ་ཡར་ལ་ཕོག་གི་ཡོད་ཁྲོམ་གྱི་ནང་ལ། དེ་ཤར་གུ་རུ་གི་ཚོགས་ཁང་། ལྷོ་མཁའ་འགྲོ་འབུམ་གྱི་ཚོགས་ཁང་། གུ་རུ་གི་སྐུ་རྗེས་པདྨ་གེ་སར་སྡོང་པོ་ལ་དེ་སྐོར་ར་སྐྱབས་སུ་ས་ཆ་ལ་འདི་ལ་མཆོད་རྟེན་ཅིག་མཐོང་གི་རེད། དེ་མཆོད་རྟེན་གྱི་ནང་ལ་གེཊ་སྒོ་ཆུང་ཆུང་ཅིག་ཡོད་དེ་གི་ནང་ལ་ཡོད་རེད། པདྨ་གེ་སར་སྡོང་པོ་དེ་དེ་གེཊ་སྒོ་གི་ནང་ལ་དེ་སྐོར་ར་ཙམ་ལ་འདི་ལ་ཐོབ་ཀྱི་རེད། དེ་ངོ་མ་ངོ་མ་དེ་པདྨ་གེ་སར་སྡོང་པོ་དེ་ཡག་གི་གོང་གི་གནས་སྒོ་ཁ་གི་གཡས་ཕྱོགས་ལ་མཐོང་གི་ཡོད་ཟེར་ལབ་ཀྱི་འདུག་ག་དེ་གནམ་མེད་ས་མེད་སྦོམ་དེ་བརྒྱུད་ནས་མི་ལ་སྐྲག་གི་འདུག་ཟེར་དེ་ཁོང་ཚོ་ཡི་ལྟོགས་ཀོ་ས་སོང་། དེ་མི་འདུག་ད་མ་གི་དེ་པདྨ་གེ་སར་སྡོང་པོ་དེ་མ་གེཊ་སྒོ་ཆུང་ཆུང་དེ་གི་ནང་ལས་ཤིང་ལྡུམ་པ་སྦོམ་རིང་པོ་ཅིག་ཡོད་དེ་པདྨ་གེ་སར་སྡོང་པོ་རེད། ལས་མ་ལས་པའི་ནང་ཡོང་ན། ཤར་ལྷོ་ནུབ། ནུབ་ལ་རྡོ་རྗེ་ཕག་མོ་གི་ཚོགས་ཁང་། དེ་ཡར་འགྲོ་ན་ཡར་ཁྲོམ་གྱི་ཡར། ཁོ་དང་པ་ཡར་གི་ཡར་ནས་ཟ་ཁང་དང་པ་དེ་གི་ཨོ་པོ་ཟིཊ་ལ་ཡོད་རེད། འགྲོ་ནི་སྐྱེས་པ་དབུ་ས་ཅིག་ཡོད་རེད། དེ་གི་རྒྱབ་ལ། དེ་གི་རྒྱབ་ལ་དེ་བྲག་རིན་པོ་ཆེ་མཐོང་གི་ཡོད། ཨ་ནི་རིགས་གསུམ་མགོན་པོ་གི་ཚོགས་ཁང་། དེ་ཕྱོགས་བཞི་ལ་ཚོགས་ཁང་བཞི། དེ་ཡར་ཁྲོམ་གྱི་རྒྱབ་ལ་དེ་འཇམ་པའི་དབྱངས་ཀྱི་སྐུ་གཟུགས། ཡར་གྱི་རི་དེ་ཚང་མ་འཇམ་པའི་དབྱངས་ཀྱི་སྐུ་གཟུགས། དེ་རི་དེ་ཚང་མ་སྤྱན་རས་གཟིགས་ཀྱི་སྐུ་གཟུགས། ད་དེ་གེཊ་སྒོ་གི་གདང་ལ་ཕྱག་ན་རྡོ་རྗེ་གི་སྐུ་གཟུགས། དེ་གནམ་མེད་ས་མེད་རྩ་ཆེན་པོ། ད་དེ་ལས་དེ་རང་གི་དུས་ཚོད་ཡོད་འགྲོ་ཐུབ་ན་དེ་མ་མནྡ་ར་བ་གི་བྲག་ཕུག་དེ་ལས་མ་ལས་ཡར་ལྟ་བས་ན་ཀླུ་ཡི་གི་ཀླུ་ཡུལ། གནམ་མེད་ས་མེད་རྩ་ཆེན་པོ་མོ་ཤི། དེ་ལས་ད་རུང་འགྲོ་ཐུབ་ན་ཕ་ག་རུ་ཌ་གི་གནས། དེ་གནས་རྣམ་གསུམ་མང་པོ་དེ་མེད། ག་རུ་ཌ་གི་དེ་ཐག་ཉེ་པོ་ཡོད། དེ་ལས་ཕར་འགྲོ་ཐུབ་ན་སྒྲོལ་མ་གསུང་འབྱོན་གྱི་གནས་ཡོད། དུས་ཚོད་ག་འདྲ་ཅིག་གོམ་པ་འགྲོ་ན་ག་འདྲ་ཅིག་འགོར་གྱི་འདུག་མོ་ཊ་ལ་འགྲོ་ན་མོ་ཊ་ཆུང་ཆུང་ལ་འགྲོ་ན་མི་སྣ་20་25་ནང་སླེབས་བྱུང་། ཕ་ལ་སྒྲོལ་མ་གསུང་འབྱོན་གྱི་གནས་གནམ་མེད་ས་མེད་རྩ་ཆེན་པོ་ཡོད། དེ་དུས་ས་ཆ་གནམ་མེད་ས་མེད་རྩ་ཆེན་པོ་རེད། ད་ཁྱེད་རང་མ་བཛྲ་གུ་རུ་ཡག་པོ་སྦྱང་། དེ་ཁྲུས་བཞེས་ན་དེ་ཕ་ར་བྱོན། ཕ་ལ་ཁྲུས་བཞེས། བཛྲ་གུ་རུ་སྦྱང་། དེ་ཚོ་ན་དེ་ཡག་པོ་རེད། འདི་ལ་དུས་མ་ལ་གི་སྙིང་པོ། དུས་མིན་གྱི་སྙིང་པོ་དེ་རེད། སྙིང་པོ། འདི་བྱས་ར། འདི་རེད། ཐུགས་རང་བྱུང་། ཐུགས་རང་तरबार गएका थिएँ। एउटा बाल्नु न दोर्जे फामोलाई सम्झेर। ང་ཚོ་ཡ་ཁ་ནག་པོ་ལ་འགྲོ་དུས་ཡོད་དེ། ལམ་ཁ་དེ་འདྲ་འདུག་ད། ཤེས་རང་ཚོ་འགྲོ་ཡོད་འདུག་ག་རེ། ཆ་ཚང་རེ་རེ་ཞིག་ད། གུ་རུ་རིན་པོ་ཆེ་ཞབས་རྗེས། ཞབས་གཡས་པ་ག་ཅིག་རྗེས་རེད། ཞབས་རྗེས། འདུག་སྤྲོ་ར། ད་འདི་ཡ་ཁ་ནག་པོ་ཟེར་ནས་ཨིན་ན་རེད་ཤག་ཨའི། ག་རེ་ལམ་ཁ། འོ་ན་འགྲོ་ཚེ་ལམ་འདི་འགྲོ་ན། གི་ལམ་ཁ་གོ། ད་ཀྱི་འོང་གི་ལམ་ཁ་འདི་འགྲོ། ཁ་ན། འདི་ནི་ཇ་ལི་ད་དྲ་འདི་རུ། ཡོག་འདི་ལེན་པས་ཡོག་འདི་རེད་དེ། ང་ཚོ་རེད་ཟེར་ཏེ་ཡིན་ནའི་ཡོག་འདི་རེད། ཕྱི་ནས་ང་ཚོ་ཕ་ཝང་ལས་ར། མེན་ཚེ་ཡང་འོ། ཁོ་ག་ད་དེ་འདྲ་རེད། यो चाहिँ पेचा है? पेचा नाम के हो र? पेचा नाम के हो र? किताब। पेचाको नाम किताब हो। के अरे, तपाईँहरूको पढ्ने སྐྱེ་ཆོས་སྐྱེ་བ་འཛིན་ཀི་ཏབ་ལ། སྐྱེ་ཨམ་དུ། ཆོས་ཡ་ཆོས་ཡེ། ཆོས་དེ་འདྲེ་རིགས་སེ། ཨི་ཛེ་ཏག། ཏག། ཏག། ཀོ་སྐོ་ཏག། ཡོ་གུ་རུ་རིན་པོ་ཆེ་ཀ་ཏག། ཏག། ཏག་ཏག་ཊའི་གར། ཨ་ནི་ཨར་ཀོ། ཨ་ནི་བོ་དྷི་མ་ལ་ཡ། ཨོ་དེ་ཆུ་ཚོ་བོ་དྷི་རེད་ཟེར་དེ་བོ་དྷི་ཕྲེང་བ། བོ་དྷི་ཕྲེང་བ་རེད་ཟེར་དེ་ཚོ། ཡོ་ཚེ་ཡོ། ཡོ་ཚེ་བ་ན་མ་དེ་ཡོ། ཡོ་ཚེ་ཕུར་པ། ཨ་ནི། ཡོ་ཚེ་རྡོ་རྗེ། ཡོ་ཚེ་རྡོ་རྗེ། ཀུན་བཟང་། ཡོ་ཚེ་ཨིན་ན། ཨ་ཟུར། ཨ་ནི་དུང་དཀར། ཡོ་ཚེ་དུང་དཀར། ཨ་ཟུར། དུང་དཀར། ཨ་ནི་ཡ་ཚེ་ཀླུ། ཨ་ནི་ས་པའི་ཀླུ། ཨ་ཟུར་ཡ་ཚེ་ཀླུ་ས་པའི། ས་པའི་ཀླུ། ཨ་ནི་ཨ་ཟུར་ག་ཆེ་མ་དྲིལ་བུ། དེ་དྲིལ་བུ་ད་ལ་ཡོ་ཡོ། དེ་གང་པོ་ཀླུ། དེ་འདི་དྲིལ་བུ། དྲིལ་བུ་རང་བྱོན། དུང་རང་བྱོན། གུ་རུ་རིན་པོ་ཆེ་རང་བྱོན། གུ་རུ་དུང་རང་བྱོན་རེད། དེ་དུང་དེ་དུང་མ་དེ་ག་ཡིན་ན་ཡོད། དེ་དུང་བ་ཡིན། ལ་དུང་ལ་སང་ག་རང་དུང་། यतापट्टिको चाहिँ यो त དྲིལ་བུ། यो चाहिँ དྲིལ་བུ་རང་བྱུང་། यो चाहिँ དུང་རང་བྱུང་། གུ་རུ་རིན་པོ་ཆེ། གུ་རུ་རིན་པོ་ཆེ་གི་སྐུ་རང་བྱུང་། ཨ་ནི་འོད་ནི་ཕུར་པ། ཛབ་ཀ་ནི་ཕུར་པ་ཅན། अनि यतापट्टि आउनुहोस् त लामा। དུར་ཕྱག། ཞབས་རྗེས། यो चाहिँ गुरुको दाहिने छाक। यो चाहिँ देब्रे छाक पैताला। འོད་ཞབས་ལ་ཞབས་རྗེས། རིན་པོ་ཆེ་ལྷམ་འདི། གཡས་གཡོན་འདྲ་བ་འདི། ལྷམ་གཡས་གཡོན་གཉིས་བྱས། འདི་གི་ར། ཞབས་རྗེས། ཞབས་རྗེས། ནི། རྡོ་རྗེ། འདི་ཨོ་རི་ཇི་ནལ་ཁོ་རེད། མ་ད་ཡང་འདི་གཞུག་ལ་བཞག་འབྱོར་དང་། རྡོ་རྗེ། འདི་ནི། ཁ་ཊམ། འདི་ཁ་ཊམ་ག་འདི་འདུག་ད། སྟག་མོ་ལུས་སྦྱིན་ཡིན་ན། གཏེར་དེ་དང་ད་ནང་དེ་དང་། འདི་རེད། ཚང་དགོས་དེ་ལ་ཚང་དགོས། འོ་རང་འདི་ཚེར་མ་གི་ཟུར་མ་ཅིག་ཤེས་ནས། འདི་ཁྱེད་རེ་གནང་ན། འདི་སྟག་ཚང་རེད། སྟག་དེ་ཚོ་སྟག་ཚང་གོ། འདི་ད། སྟག་འདི་ཁུག་ལ། སྟག་གོ་དུ་རུ་དེ་དེ་ལ། ངའི་འོག་ལ་དེ་དང་ལ་སང་། ཕོང་གེ་ཀ། སངས་རྒྱས་ཀྱི་གདུང་རྟེན་རེད། གདུང་རྟེན། གདུང་རྟེན་འདི་འདི་ད། མཆོད་རྟེན་འདི་དཔེ་རྩ་ཆེན་པོ་རེད། དམྱལ་བ་མ་སྟོངས་ནས་ན་ལོག་པ་མ་སྟོངས་ཀྱི་ཤེས་བྱའི་ངན་པ་མ་སྟོངས། དྲིན་ཅན་རྩ་བའི་བླ་མའི་ཞལ་གཟིགས་ཀྱི་དྲིན་ཆེ་བའི་ཕ་དང་མ་ཡིན་ཏེ། མ་འབྱོན།